བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མོ་རོ་ཁོའི་སྲིད་བློན་ལ་ས་ཡོམ་གྱི་གོད་ཆག་བྱུང་བར་ཐུགས་སུ་སྨོན་ལམ་ཡོད་པའི་གསུང་འཕྲིན་སྩལ་ཡོད་པ་རེད། ཉེ་ཆར་ཁ་ཏར་རྒྱལ་ཁབ་ཀྱི་མྱུར་སྐྱོབ་རུ་ཁག་གིས་བྱང་ཨ་ཧྥེ་རི་ཁའི་རྒྱལ་ཁབ་མོ་རོ་ཁོའི་ལྷོ་ཕྱོགས་ཨ་ཁྲི་ལེ་སི་རི་རྒྱུད་ཀྱི་འདབས་ལ་ཆགས་པའི་ཨ་ནུ་གལ་དུ་གཟའ་མིག་དམར་ཉིན་མོར་ས་རྡོའི་འོག་ནས་མི་སྐྱོབ་ཐབས་བྱེད་བཞིན་ཡོད་པ་རེད། གཟའ་པ་སངས་མཚན་མོར་ས་ཡོམ་ཤུགས་ཚད་6.8 རྒྱུག་ས་གཙོ་བོ་ནི་མོ་རོ་ཁོའི་ལྷོ་ཕྱོགས་ཨ་ཁྲི་ལེ་སི་རི་རྒྱུད་ཀྱི་འདབས་ལ་ཆགས་པའི་གྲོང་གསེབ་དང་གྲོང་རྡལ་ཁག་ལ་ཡིན་པ་དང་། སྲོལ་རྒྱུན་གྱི་འདམ་གྱིས་བཟོས་པའི་ཁང་པ་རྣམས་ཕྲུ་གུའི་རྩེད་ཆས་ཁང་པ་གས་པ་ནང་ལྟར་གས་ནས་འདས་གྲོངས་སོང་བའི་མི་གྲངས་དང་རྨས་སྐྱོན་ཕོག་པའི་མི་གྲངས་མང་དུ་ཕྱིན་ཡོད་པ་རེད། ལྷོ་ཕྱོགས་ཀྱི་གྲོང་ཁྱེར་གཙོ་བོ་མ་ར་ཁེཤ་རུ་གནོད་སྐྱོན་ཆེན་པོ་བྱུང་ཡོད་པར་བརྟེན། མོ་རོ་ཁོ་དང་རྒྱལ་སྤྱིའི་རོགས་རམ་ཚོགས་པ་འབྱོར་ཡོད་པ་རེད། གནོད་སྐྱོན་ཐེབས་པའི་མི་མང་ལ་ཟས་དང་ཆུ་སྤྲད་ཚར་བ་དང་། རྡོ་ཕ་བོང་གིས་བཀག་པའི་རི་རྒྱུད་ཀྱི་ལམ་ཁ་རྣམས་གཙང་མ་བཟོས་ཚར་བ་རེད་འདུག་འོན་ཀྱང་ད་དུང་ས་ཡོམ་རིམ་པ་ཆུང་ཁག་རྒྱུག་པའི་ཉེན་ཁ་ཡོད་པ་དང་། བདུན་ཕྲག་འདིའི་གནམ་གཤིས་སྔོན་བརྡ་ནང་ཆར་པ་འབབ་རྒྱུ་ཚོད་དཔག་བྱེད་ཀྱི་ཡོད་པ་རེད། ས་ཡོམ་གྱི་དཀྱིལ་ཐིག་ནི་ཨལ་ཧུ་ཛ་ཞིང་ཆེན་ཁོངས་སུ་ཨ་ཁྲི་ལེ་སི་རི་རྒྱུད་ལ་ཡིན་པ་དེ་ནི་མ་ར་ཁེཤ་ནས་རྒྱང་ཐག་མལ་ལེ་44བར་ལ་ཆགས་ཡོད་པ་རེད། མོ་རོ་ཁོ་ནི་ལྗོངས་12ལས་གྲུབ་ཡོད་པའི་རྒྱལ་ཁབ་ཞིག་ཡིན་པ་དང་། ལྗོངས་མང་པོའི་ནང་ལ་ས་ཡོམ་ཚོར་ཡོད་པ་རེད་འདུག་ཨ་ཁྲི་ལེ་སི་རི་རྒྱུད་ཀྱི་གྲོང་གསེབ་ཁག་ཅིག་གི་མི་50%ཙམ་འདས་གྲོངས་ཕྱིན་ཚར་བ་རེད་འདུག་མོ་རོ་ཁོའི་ནང་སྲིད་ལྷན་ཁང་གིས་ད་ལྟའི་ཆར་མི་འཚོལ་རྒྱུ་དང་མྱུར་སྐྱོབ་ཀྱི་ལས་དོན་ཆེད་དུ་རོགས་རམ་བྱེད་མཁན་རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་མཐུན་ལམ་ཆེ་བའི་རྒྱལ་ཁབ་སྤེན་དང་ཁ་ཏར། དབྱིན་ཡུལ། ཨ་རབ་ཨེ་མི་རེ་ཊསི་མ་གཏོགས་ངོས་ལེན་བྱེད་ཀྱི་མེད་པ་རེད་འདུག་རོགས་རམ་ཚོགས་པ་ཁག་གིས་མོ་རོ་ཁོའི་གཞུང་གིས་རོགས་རམ་ཐོབ་ཆེད་འབོད་སྐུལ་ཆེ་ཁག་བྱས་མེད་པ་དང་། ཕྱི་རྒྱལ་ཁབ་ཁག་གི་རོགས་རམ་ཁག་ཅིག་ལ་མ་གཏོགས་ངོས་ལེན་བྱེད་ཀྱི་མི་འདུག་ཅེས་བརྗོད་ཡོད་པ་རེད། འོན་ཀྱང་གཟའ་མཇུག་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་མོ་རོ་ཁོའི་གཞུང་ལ་རོགས་རམ་གནང་ཆེད་འབྲེལ་བ་གནང་འདུག། We reached out immediately to the Moroccan government. ང་ཚོས་ལམ་སེང་མོ་རོ་ཁོའི་གཞུང་ལ་འབྲེལ་བ་བྱས་པ་ཡིན། ཁོང་ཚོར་ང་ཚོས་གང་ཐུབ་རོགས་པ་བྱེད་རྒྱུའི་གྲ་སྒྲིག་ཡོད་པ་གསལ་པོ་ཞུས་ཡོད། ང་ཚོས་རོགས་རམ་སྣེ་ཁྲིད་བྱེད་མཁན་ནི་ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁུངས་ཡིན། ང་ཚོས་རོགས་པ་གང་དང་གང་བྱེད་དགོས་པའི་ཐད་ལ་མོ་རོ་ཁོའི་གཞུང་ས་ནས་ལན་སྒུག་བསྡད་ཡོད་ཅེས་གསུངས་འདུག། དུས་རབས་20པའི་འགོ་སྟོད་ལ་མོ་རོ་ཁོར་དབང་སྒྱུར་བྱེད་མཁན་ཧྥ་རན་སི་གཞུང་གིས་ཀྱང་མོ་རོ་ཁོའི་གཞུང་ལ་ས་ཡོམ་གོད་ཆག་འོག་ལ་རོགས་རམ་བྱེད་རྒྱུ་གྲ་སྒྲིག་ཡོད་སྐོར་བརྗོད་ཡོད་ཀྱང་། མོ་རོ་ཁོའི་གཞུང་གིས་དགོས་མཁོ་མེད་ཅེས་བཤད་པ་གནས་ཚུལ་ཐོན་ཡོད་པ་རེད། མོ་རོ་ཁོ་གཞུང་གིས་ཕྱི་རྒྱལ་ཁབ་ཀྱི་རོགས་རམ་ངོས་ལེན་བྱེད་རྒྱུར་དུས་ཚོད་འགོར་གྱི་ཡོད་པ་རེད་འདུག། ས་ཡོམ་གོད་ཆག་འོག་ལ་འཚོ་བ་སྐྱེལ་མཁན་རྣམས་ལ་གཞུང་གིས་རོགས་རམ་བྱེད་ཀྱི་ཡོད་པ་རེད། Authorities are doing their best and ཨ་ཁྲི་ལེ་སི་རི་རྒྱུད་མཐོ་སར་ས་ཡོམ་ཚབས་ཆེ་ཤོས་བྱུང་སར་གཞུང་གིས་གང་དྲག་བྱེད་ཀྱི་འདུག། ཁོང་ཚོས་རོགས་པ་བྱེད་ཡ་ཐབས་ཤེས་བཏང་གི་ཡོད་ཙང་། ང་ཚོས་མོ་རོ་ཁོ་མི་མང་དང་སྤྱི་ཚོགས་ཧྲིལ་པོས་དཀའ་ངལ་ལ་གདོང་ལེན་བྱེད་ཐུབ་ཀྱི་རེད་བསམ་གྱི་ཡོད་ཅེས་བརྗོད་འདུག། We can get together and we can go through this. མོ་རོ་ཁོ་རུ་དམངས་གཙོའི་ལམ་ནས་འོས་བསྡུ་ཚོགས་ཀྱི་ཡོད་ཀྱང་། མོ་རོ་ཁོའི་རྒྱལ་པོ་མོ་ཧ་མད་ལ་ཆབ་སྲིད་ཀྱི་དབང་ཆ་ཆེན་པོ་ཡོད་པས། རྒྱལ་ཁབ་ཀྱི་དམག་མི་རྣམས་ཀྱིས་སྲོག་སྐྱོབ་ཆེད་མྱུར་སྐྱོབ་ཀྱི་ལས་དོན་བྱེད་དགོས་པ་རྒྱལ་པོས་བཀའ་བཏང་ཡོད་པ་དང་། གཟའ་ཉི་མར་ཁ་ཆེའི་ལྷ་ཁང་ཁག་གི་ནང་འདས་གྲོངས་ཕྱིན་པའི་མོ་རོ་ཁོ་མི་མང་གི་ཆེད་དུ་དམིགས་བསལ་སྨོན་ལམ་འཚོགས་དགོས་པ་རྒྱལ་པོས་སྐུལ་མ་བཏང་ཡོད་པ་རེད།